བྷ་རག་ཨོ་བྷ་མ་ཨ་མི་རི་ཀའི་སྲིད་འཛིན་ལ་འོས་འདེམས་བྱུང་བའི་གནས་ཚུལ་དེ་རྒྱ་ཁྱབ་རྗེས། ཨ་རི་རང་གི་མི་མང་མ་ཟད་འཛམ་གླིང་གི་ཡུལ་གྲུ་མང་པོའི་ནང་མི་མང་ཁྲི་ཕྲག་མང་པོས་ཨ་རིའི་མི་མང་གིས་མི་རིགས་ནག་པོའི་སྲིད་འཛིན་དང་པོ་དེ་འོས་འདེམས་བྱས་པར་དགའ་སྟོན་བྱས་པ་མ་ཟད། འཛམ་གླིང་གི་ཡུལ་གྲུ་མང་པོའི་དབུ་ཁྲིད་རྣམ་པས་སྐུ་ཞབས་བྷ་རག་ཨོ་བྷ་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཡོད་འདུག། The United Nations and myself personally, I would like to extend my warmest congratulations. གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ཨ་མི་རི་ཀའི་སྲིད་འཛིན་རྗེས་མ་འོས་འདེམས་བྱུང་བ་དེ་ལ་ཡང་མཉམ་འབྲེལ་རྒྱལ་ཚོགས་དང་ངོས་སྒེར་བཅས་ཀྱིས་སྤྲོ་སེམས་འཁོལ་བའི་ངང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཆེན་པོ་སྐུ་ཞབས་བན་ཀི་མུན་ནས། President-elect Barack Obama. I congratulated him and Senator Biden on their impressive victory. སྲིད་འཛིན་དུ་འདེམས་ཐོན་བྱུང་བའི་བྷ་རག་ཨོ་བྷ་མ་དང་གྲོས་ཚོགས་གོང་མའི་འཐུས་མི་བྷའི་ཌེན་ལ་རྔམ་ཟིང་ཆེན་པོའི་རྒྱལ་ཁ་ཐོབ་པར་ངས་འཚམས་འདྲི་ཞུ་ཡིན། ཨ་རི་རང་གི་ད་ལྟའི་སྲིད་འཛིན་ཇོརྗ་བུཤ་དང་། བོ་ལི་ཝི་ཡའི་སྲིད་འཛིན་ཨི་ཝོ་མོ་རེལ་སི། དེ་བཞིན་གྱི་དབྱིན་ཡུལ་གྱི་སྲིད་བློན་གོར་ཌོན་བྷྲའུན་དང་ཨུ་རུ་སུའི་སྲིད་འཛིན་ཌི་མི་ཊི་རི་མེད་ཝེ་ཌེབ་དང་གཞན་འཛམ་གླིང་གི་རྒྱལ་ཁབ་མང་པོའི་དབུ་ཁྲིད་རྣམ་པས་སྐུ་ཞབས་བྷ་རག་ཨོ་བྷ་མ་ཨ་རིའི་སྲིད་འཛིན་དུ་འདེམས་ཐོན་བྱུང་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་དང་སྤྱི་འཐུས་གྲོས་ཚོགས་ནས་ཀྱང་སྐུ་ཞབས་བྷ་རག་ཨོ་བྷ་མར་དགའ་སྤྲོའི་འཚམས་འདྲི་གནང་འདུག། ༸གོང་ས་མཆོག་གི་གསུང་འཕྲིན་ནང་ཨ་རིའི་སྲིད་འཛིན་རིམ་པ་འོས་འདེམས་བྱས་པའི་བརྒྱུད་རིམ་ཁག་ནི་འཛམ་གླིང་འདིའི་སྟེང་གནས་པའི་མི་དམངས་དམངས་གཙོ་དང་། རང་དབང་། འདྲ་མཉམ་གྱི་གོ་སྐབས་བཅས་ལ་ཡིད་ཆེས་ཡོད་མཁན་ཚོར་དུས་རྟག་ཏུ་བློ་སྟོབས་སྐྱེད་པའི་རྒྱུ་རྐྱེན་གཙོ་བོ་ཞིག་ཡིན་ཞེས་གསུངས་འདུག། ཨ་རིའི་མི་མང་གིས་མི་རིགས་ནག་པོའི་སྲིད་འཛིན་དང་པོ་དེ་འོས་འདེམས་བྱས་པའི་རེས་གཟའ་ཕུར་བུའི་ཉིན་སྐུ་ཞབས་ཨོ་བྷ་མའི་པཱ་ལགས་ཀྱི་རྒྱལ་ཁབ་ཀེན་ཡར་གཞུང་གིས་ཉིན་དེ་རྒྱལ་ཡོངས་གུང་སེང་བཏང་ཡོད་འདུག། ཕྱི་ལོ་1979འི་ཨིས་ལམ་ཆོས་ལུགས་ཀྱི་གསར་བརྗེའི་གྱེན་ལངས་ནས་ད་བར་བྱུང་མྱོང་མེད་པའི་གནད་དོན་ཞིག་ལ་ཨི་རན་གྱི་སྲིད་འཛིན་སྐུ་ཞབས་མཧ་མུད་ཨ་མ་དིན་ཇཱད་ཀྱིས་ཀྱང་སྐུ་ཞབས་ཨོ་བྷ་མར་འཚམས་འདྲི་བཏང་ཡོད་འདུག། ཁེན་ཡའི་རྒྱལ་ཁབ་ནང་ཕྲུ་གུ་དམར་འབྱར་མང་པོར་ད་ལྟ་རྟེན་འབྲེལ་གྱིས་བྷ་རག་མི་ཤེལ་ཨོ་བྷ་མ་སོགས་ཀྱི་མིང་བཏགས་བཞིན་ཡོད་པ་རེད་འདུག། ཨ་མི་རི་ཀ་རང་གི་ནང་མི་མང་ཚོས་དམངས་གཙོའི་ལམ་ལུགས་ཀྱི་རྒྱལ་ཁ་ནས་རྒྱལ་ཁབ་རང་ཉིད་ཀྱི་གཟི་བརྗིད་དང་དེ་མིན་རྒྱུ་མཚན་འདྲ་མིན་སྣ་ཚོགས་པར་བརྟེན་ནས་སྐུ་ཞབས་ཨོ་བྷ་མ་ཨ་རིའི་སྲིད་འཛིན་དུ་འདེམས་ཐོན་བྱུང་བར་དགའ་པོ་བྱ་བཞིན་ཡོད་འདུག། Obama, baby! མི་རིགས་ནག་པོ་ཚོར་དགའ་ཚོར་བྱུང་རྒྱུ་ནི་ལྟ་ཅི་སྨོས། I'm feeling ecstatic. I couldn't be happier. ང་ནི་ཞེ་པོ་ཅིག་དགའ་གི་འདུག། འདི་ལས་སྐྱིད་པ་ཨ་ཡོད། ད་ངའི་བུ་ཕྲུག་ཚོ་དངོས་གནས་མ་འོངས་པར་རེ་བའི་ཕུགས་བསམ་ཞིག་འདུག། It's the greatest feeling in the world. ཉི་ཧོང་དང་རྒྱ་ནག་ཧོང་ཀོང་། ཐའེ་ཝན། ཨིན་ཌོ་ནེ་ཤི་ཡ། པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་སོགས་རྒྱལ་ཁབ་མང་པོ་ཞིག་གི་ནང་སྐུ་ཞབས་བྷ་རག་ཨོ་བྷ་མ་ཨ་རིའི་སྲིད་འཛིན་རྗེས་མར་འདེམས་ཐོན་བྱུང་བར་དགའ་སྟོན་བྱས་འདུག། སྐུ་ཞབས་ཨོ་བྷ་མ་རང་ཉིད་ད་ལྟ་ཁོང་རང་གི་འཛིན་སྐྱོང་མི་སྣ་ཁག་འདེམས་བསྐོ་བྱ་བཞིན་ཡོད་པ་རེད་འདུག།